ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་དེ་རིང་གི་ལེ་ཚན་གཙོ་སྐྱོང་བ་བློ་བཟང་རྒྱལ་ལགས་ཡིན། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་50གཞོན་སྐྱེས་ཚོགས་འདུ་ཐེངས་གཉིས་པ་དེ་བཞིན་བཞུགས་སྒར་རུ་སྐོང་ཚོགས་གནང་སྟེ། རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་རིགས་གཞོན་སྐྱེས་100ལྷག་ལྷན་འཛོམས་ཀྱིས་ཕན་ཚུན་བར་ལ་ཡང་བསམ་ཚུལ་བརྗེ་ལེན་དང་། ཉམས་མྱོང་དང་ཤེས་ཡོན་བརྗེ་ལེན། དེ་བཞིན་བོད་ཀྱི་རང་དབང་འཐབ་རྩོད་དང་འབྲེལ་བའི་གོ་སྐབས་དང་དཀའ་ངལ་སོགས་ཀྱི་སྐོར་ལ་ཡང་ཉིན་གསུམ་ལྷག་རིང་བགྲོ་གླེང་གནང་ཡོད་ཅིང་། དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་བོད་ཀྱི་རང་དབང་འཐབ་རྩོད་ཐད་ལ་ཡང་བོད་རིགས་གཞོན་སྐྱེས་རྣམས་ནས་འགན་འཁུར་བཞེས་ཕྱོགས་དང་། 50གཞོན་སྐྱེས་ཚོགས་འདུ་ཡི་གལ་འགངས་སོགས་ཀྱི་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། དེ་རིང་གི་སྐུ་མགྲོན་ལ་ཨོ་སི་ཀྲོ་ལི་ཡ་གཞུང་ནང་ཕྱག་ལས་གནང་བཞིན་པའི་ན་གཞོན་རིམ་པ་དཔོན་ཚང་གཞན་ཕན་ལགས་དང་། ཁེ་ན་ཌ་ཀྲོ་རོན་ཀྲོ་གཞུང་གི་དྲུང་རྒན་ལྷན་ཚོགས་ནང་ཕྱག་ལས་གནང་བཞིན་པའི་ཚ་མོ་ཚང་གཡུ་སྒྲོན་ལགས་དང་། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་རྟེན་གཞི་བྱས་པའི་IMS་གཙུག་ལག་སློབ་ཆེན་ནང་ལ་ཡང་ཁྲིམས་ལུགས་རིག་པའི་ཐོག་ལ་ཡང་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བཞིན་པའི་ལྷ་རོང་བཅས་གསུམ་ལྷན་དུ་ཡང་གླེང་མོལ་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡང་རྣམ་པ་གསུམ་ང་ཚོའི་གི་ལེ་ཚན་དེ་ནང་ལ་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱི་དྲི་བ་དང་པོ་དེ་ནི་ལྷ་རོང་ལགས་ལ་ཡིན། ཨ་ནི་ཉེ་ལམ་ང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ནི་གཞོན་སྐྱེས་50གི་ཚོགས་འདུ་དེ་ཨ་ནི་ད་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བ་ཆེན་པོ་ཡོད་རེད་ཅེས་ནས་འདུག་སེ་ནས་གཏན་འབེབས་གནང་བ་ཞིག་རེད། དེ་འདྲ་ཡོད་དུས་ཙམ་ཡ་ཁྱེད་རང་ད་ང་ཚོའི་གི་གཞོན་སྐྱེས་50ཚོགས་འདུ་ཐེངས་གཉིས་པ་དེ་ལ་ཡ་བཅར་བྱས། ཨ་ནི་དེའི་གི་ད་གཙོ་བོ་ད་དེ་རིང་བགྲོ་གླེང་ག་འདྲ་འདྲ་ཞིག་གནང་ཡོད་མེད། ཨ་ནི་དེའི་གི་སྐོར་ལ་ཡ་ཁྱེད་རང་གིས་ཏོག་ཙམ་གླེང་རོགས་ཞུ་དང་། ལགས་སོ། ཐོག་མར་དེ་ལ་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བཅོས་མིན་གྱི་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་50གཞོན་སྐྱེས་ཀྱི་ཚོགས་འདུ་གཉིས་པ་དེ་ཅིག་དངོས་གནས་དྲང་གནས་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བ་ཡོད་པ་ཤ་སྟག་རེད། གང་ཡིན་ཟེར་བ་ཡིན་ན་50ཟེར་དུས་ཙམ་མང་བའི་སྐད་ཆ་ཞིག་ཡོད་རེད་བ། དེ་སོང་ཙང་སྒེར་གྱི་ཐོག་ནས་ཞུས་པ་ཡིན་པ་ཡིན་ན་དེའི་གི་ཚོགས་འདུའི་རིམ་པ་དེ་ཕལ་ཆེར་ཐེངས་མ་བཞི་པ་ཡིན་པ་འདྲ། ཨ་ནི་དེ་སོང་ཙང་ད་རེས་གཞོན་སྐྱེས་ཀྱི་ཚོགས་འདུ་དེ་བརྒྱུད་བྱས་ང་ཚོ་གཞོན་སྐྱེས་ཕན་ཚུན་བར་ལ་ཡ་ཅིག་བསམ་ཚུལ་བརྗེ་ལེན་དཔེ་མི་སྲིད་པ་ཡག་པོ་བྱུང་འདུག་བ། བསམ་ཚུལ་བརྗེ་ལེན་དང་བགྲོ་གླེང་གཅིག་པ་ཙམ་མ་ཡིན་པ་དེ་50ཚོགས་འདུ་ཟེར་ཡ་དེ་ཚོར་སྣང་ཅིག་རེད། དེའི་ཚོར་སྣང་དེ་ག་རེ་ཚོར་སྣང་ག་རེ་ན་བོད་པའི་སྤྱི་པའི་རྩ་དོན་ཆེད་དུ་ལས་ཀ་བྱེད་ཀྱི་ཡིན་བསམ་པའི་ཚོར་སྣང་ད་ཅིག་རེད་བསམ་གྱི་འདུག་བ། ཨ་ནི་བྱས་ཙང་ཅིག་གི་ཕྱི་རྒྱལ་ཡུལ་གྲུ་ང་ཚོ་བོད་མི་དེ་གི་ག་བ་ལ་བཀྲམ་པ་ཡིན་ཚང་མ་ཚོ་མཉམ་དུ་འཛོམས་པའི་ཐོག་ནས་ཨ་ནི་ཅིག་གི་ཕན་ཚུན་བར་ལ་གྲོས་བསྡུར་བྱས། ང་ཚོ་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་འདུག་འཐུས་ཤོར་ག་བ་བ་ཕྱིན་གྱི་འདུག་ལྷག་པར་དུ་དེ་རིང་འདིར་བརྗོད་གཞི་གཙོ་ཆེ་བོ་བཞི་བཞག་གི་ཡོད་རེད། རྒྱ་ནག་མཉམ་དུ་ང་ཚོ་བཀའ་མོལ་ག་འདྲ་ཞུ་གི་ཡིན་པ་དང་གཉིས་ཕན་དབུ་མའི་ལམ་གྱི་ཐོག་ནས། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གཞོན་སྐྱེས་ཚོ་བོད་ཕྱི་ལོགས་ལ་ཡིན་ན་རེད། ནང་ལོགས་ལ་ཡིན་པ་ཡིན་ན་རེད། ད་ཕྱི་ནང་གཉིས་ཀ་གི་བོད་པའི་གཞོན་སྐྱེས་དེ་ཚོ་རྩ་དོན་གྱི་འཐབ་རྩོད་ནང་ལོགས་ལ་ག་འདྲས་མཉམ་ཞུགས་བྱེད་དགོས་ཀྱི་འདུག་དེའི་ཐོག་ལ་ང་ཚོས་གྲོས་བསྡུར་བྱས་ཡོད་རེད། ལྷག་པར་དུ་ཨ་ནི་རྒྱལ་སྤྱིའི་གི་ནང་ལོགས་ལ་ཡང་བོད་དོན་གྱི་ད་འབྲེལ་ལམ་ག་འདྲས་བཞག་དགོས་ཀྱི་འདུག་ཨ་ནི་ཞུ་འབོད་ཟེར་གྱི་རེད་བ། དེ་གི་དེ་ག་འདྲས་གནང་དགོས་ཀྱི་འདུག་དེ་འདྲའི་ཐོག་ལ་ང་ཚོ་འདུག་ཞིག་ཞུས་པ་རེད། བྱས་ཙང་དེའི་ཐོག་ནས་50ཚོགས་འདུའི་ནང་ལ་དཔེ་མི་སྲིད་པའི་དེའི་ཐོག་ནས་གྲུབ་འབྲས་ཆེན་པོ་ཞིག་ཐོན་སོང་བསམ་གྱི་འདུག་ལགས་འོ། ཨ་ནི་ངས་གཞན་ཕན་ལགས་ལ་ཡ་དྲི་བ་ཞིག་བཏང་ཆོག་པ་བྱས། ལགས་སོ། ཁྱེད་རང་གིས་ད་ལྟ་གཏམ་བཤད་གནང་ནི་ཅིག་རེད་ཤག་ད་ལྟ་50གཞོན་སྐྱེས་ནང་ལ་ཡ་ཚོགས་འདུ་ནང་ལ། ཨ་ནི་ཁྱེད་རང་གི་གཏམ་བཤད་དེ་གཙོ་བོ་ད་ལྟ་བོད་མི་ག་རེ་ཟེར་དགོས་རེད། འཛིན་སྐྱོང་དང་ག་རེ་ཟེར་དགོས་རེད། གཞུང་སྒང་ལ་ཡ་བརྗོད་གཞི་དེ་སྒང་ལ་རེད་ཤག་ལགས་རེད་ལགས་རེད། ལྷག་པར་དུ་ད་ལྟ་ཁྱེད་རང་ཁེ་ན་ཌ་ག་རེ་ཟེར་དགོས་རེད། ཨོ་སི་ཀྲི་ལི་ཡ་གཞུང་ནང་ལ་ཡ་ཕྱག་ལས་གནང་བཞིན་པའི་གཞོན་སྐྱེས་ཆགས་བསྡད་ཤག་ཁྱེད་རང་གིས་དེ་སྒང་ལ་ཡ་འདུག་སེ་ཉམས་ཞིབ་བྱེད་ལུགས་དེ་ཙམ་པ་ཡ་ང་ཚོའི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་དང་འཛིན་སྐྱོང་དང་གཞུང་འགྲོ་སྟངས་དེ་གཞན་པ་དང་བསྡུར་བ་ཡིན་ན་ཁྱད་པར་འགྲོ་དང་ག་འདྲ་འགྲོ་ཞིག་དགོངས་འདུག་ང་ཚོ་བློ་བཟང་ལགས་ཐུགས་རྗེ་གནང་། ལགས་རེད། ད་ངེད་ཀྱི་ལས་ཀ་དེ་སྔོན་མ་ཡིན་ན་ད་ཀོན་སལ་ཊེན་ཊི་ད་གཞུང་གི་ལྷན་ཁང་ཚོ་ལ་སློབ་སྟོན་བྱེད་མཁན་རེད། དེ་ཡིན་དུས་ང་ཚོ་གཞུང་གི་ལྷན་ཁང་མ་འདྲ་མ་འདྲ་སྲིད་བློན་ལྷན་ཁང་། ཌི་ཕེན་སི་ད་ཨ་ནི་ཧོམ་ཨ་ཕེར་སི་དེ་ནང་སྲིད་ད་འདི་འདྲའི་ལ་སོགས་པ་ལྷན་ཁང་ཚོ་ང་ཚོ་ལ་འབྲེལ་བ་བྱས། ཨ་ནི་ཁོང་ཚོའི་གི་འཛིན་སྐྱོང་བྱེད་སྟངས་དེ་ཡར་རྒྱས་བཏང་ས་དེ་བས་ག་འདྲ་བྱས་ནས་ཡར་རྒྱས་བཏང་དགོས་འདུག་འདི་འདྲ་ང་ཚོ་ལ་སྐད་ཆ་དྲིས། ཨ་ནི་ང་ཚོ་ཕར་ཉམས་ཞིབ་བྱེད་ག་འགྲོ་གི་རེད། ད་ངས་འདུག་སེ་བལྟས་པ་ཡིན་ན་དངོས་གནས་ང་ཚོའི་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་དངོས་གནས་སྤོབས་པ་བྱེད་དགོས་སྒྲིག་འཛུགས་ཆགས་བསྡད་ཤག་ང་རང་ཚོ་བོད་པ་ཚང་མ་དངོས་གནས་སྤོབས་པ་བྱེད་ཆོག་པ་རེད་ཤག་ད་ང་ཁ་སང་ཉི་མ་དང་པོ་དེ་50ཚོགས་འདུ་དེ་ཨ་ནི་ཁོང་ཚོས་ང་ཚོའི་བོད་མིའི་སྒྲིག་འཛུགས་ལ་ངོ་སྤྲོད་བིག་སི་བྱུང་སོང་། ང་ཚོའི་ལོ་གཅིག་གི་བ་ཇེ་ཊི་དེ་ཞེ་དྲག་ཆེན་པོ་རེད་མི་འདུག་ས་ཡ་20་གྲངས་ཤིག་རེད་ཤག་ང་ད་ཏག་ཏག་དྲན་སོང་གི་མེད། གང་ཞིག་ས་ཡ་20་གྲངས་ཤིག་ཡིན་པ་འདྲ། ད་དེ་དཔེར་ན་ད་ཨོ་སི་ཀྲི་ལི་ཡ་འགྲོ་བསྡུར་བ་ཡིན་ན། ད་ཨོ་སི་ཀྲི་ལི་ཡ་ལྷན་ཁང་ཚང་མ་དང་ཨོ་སི་ཀྲི་ལི་ཡ་དེ་ད་དམག་མི་ཁོང་ཚོ་ལས་ཁུངས་དེ་ཚོ་ཚང་མ་བསྡུར་བ་ཡིན་ན། ཡིག་ཚད་གཅིག་པོ་བྱེད་དུས་ས་ཡ་མང་པོ་འགྲོ་གི་རེད། དེ་ཡིན་དུས་ང་ཚོའི་ལྷན་ཁང་ཆ་ཚང་གཞུང་ཆ་ཚང་ཅིག་སྒྲིག་འཛུགས་ཆ་ཚང་ཅིག་འཛམ་གླིང་ལུང་པ་བཅུ་གྲངས་ཅིག་ལ་ཨེམ་བྷ་སི་མེས་ཡོད་རེད་བ། ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཐུབ་འདུག་བ། ཡིན་ན་དེ་འདྲའི་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན། རི་སོར་སེ་ད་དངུལ་ད་འབྱོར་ལྡན་ཅན་དེ་ཚང་ག་བ་ག་ང་ཚོ་དེ་བཙན་བྱོལ་སྒྲིག་འཛུགས་ཆགས་བསྡད་ཡོད་ར། ད་འདོད་ཧང་སང་ཡ་རེད་ཤག་ད་དེ་ད་ལས་བྱེད་ཚོ་དང་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཚོ་ཨ་ནི་དང་པོ་ད་ འགོ་འཛུགས་མཁན་ད་མི་རབས་རྒན་པ་ཚོ་གི་ལྷག་བསམ་ད་ལྟ་ད་འདོད་ལྷག་བསམ་ཅན་གྱི་རིག་གཞུང་དེ་ཡོད་དེ་རེད་བསམ་གྱི་འདུག་ད་ལྟ་ཁྱེད་རང་གི་གོང་ལ་ཡ་ལྷག་བསམ་དང་དེ་དང་ནང་བཞིན་བོད་ཀྱི་རིག་གཞུང་དང་དེ་འདྲའི་གི་རྐྱེན་པས་ནི་ད་ལྟ་གཞུང་དུ་འཛིན་སྐྱོང་མུ་མཐུད་ནས་བྱེད་ཐུབ་ཡོད་རེད་དེ་འདྲ་ཞིག་གསུངས་སོང་། སྤྱིར་བཏང་ནས་ང་ཚོས་ཀྱི་བོད་པའི་འཐབ་རྩོད་བྱས་ལ་ཡ་ད་རིག་གཞུང་དང་སྐད་ཡིག་དེ་གལ་འགངས་གལ་ཆེ་ལོས་ག་འདྲ་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་ན། དེ་ད་ཨ་བོ་ཡིན་ད་ཡིན། ད་ང་ཚོའི་སྐད་ཡིག་དང་རིག་གཞུང་ད་སྐད་ཡིག་འདི་ང་ཚོ་རིག་གཞུང་ཆེད་དུ་སྒོ་སོ་འདྲ་ཆགས་བསྡད་ཡོད་ར། སྐད་ཡིག་འདི་བརླག་པ་ཡིན་ན་ནི་ང་ཚོ་རིག་གཞུང་འདི་ད་ག་ལེ་ག་ལེ་མེད་པ་ཆགས་ཡོད་ར། རིག་གཞུང་དང་སྐད་ཡིག་བརླག་པ་ཡིན་ན་ནི་ང་ཚོ་ད་བོད་པ་ཡིན་ཟེར་ལབ་ཁག་པོ་ཆགས་བསྡད་འདུག་ང་ཨོ་སི་ཀྲི་ལི་ཡ་འགྲོ་བ་ཡིན་ན་ང་ག་རེ་ནས་ཡིན་ཟེར་གི་རེད། དེ་ག་ཨེ་ཤི་ཡན་མི་ད་ག་ཡིན་ཟེར་གི་རེད། ད་ང་རང་བོད་པ་བྱས། ཨ་ནི་བོད་སྐད་ཨོ་ཙི་ཅིག་ཤེས། ཨ་ནི་ད་བོད་སྐད་ཤེས་ནི་ད་ང་ཚིག་ཡ་རབས་ལབ་འགྲོ་དེ་བཟང་སྤྱོད་དེ་ཚོ་ཡ་རབས་ལབ་འགྲོ་དབྱིན་ཇི་སྐད་དང་སྐད་ཡིག་མང་པོ་ཞིག་ལ་འདུག་རང་མི་འདུག་བ། ང་རང་ཚོ་མ་གཏོགས་མེད་བ། དེ་ཡིན་དུས་དེ་ཚོ་བརླག་པ་ཡིན་ན་ད་ཚར་བས། ང་ཚོ་རྦད་ཚར་བས། ཡིན་ན་ད་ང་ཚོ་50་ཕ་ཡི་ཚོགས་འདུ་དེ་སླེབས་དུས་དངོས་གནས་མ་ད་སྤུ་གུ་100་ལྷག་ཙམ་ཡོད་རེད། ཁ་ཤས་ཕྱི་རྒྱལ་སྐྱེས་པ་རེད། ཁ་ཤས་ད་རྒྱ་གར་དུ་སྐྱེས་རེད། ཁ་ཤས་སློབ་སྦྱོང་བོད་ཡིག་སྦྱང་ཡའི་གོ་སྐབས་བྱུང་ཡོད་རེད། ཁ་ཤས་བྱུང་ཡོད་མ་རེད། ཡིན་ན་ཚང་མ་ཡོངས་གྲགས་རེད་ཤག་ང་ཡར་རྒྱས་འགྲོ་གི་ཡིན། སྐད་ཡིག་འདི་གལ་ཆེན་པོ་རེད་ཤག་ཟེར་ལབ་ཀྱི་འདུག་ད་ལྟ་ཏིས་ཁག་པོ་ཡོད་སྲིད། ཡིན་ན་མང་པོ་ཏན་ཏན་ཡར་རྒྱས་འགྲོ་གི་ཡིན་ལབ་ཀྱི་འདུག་བོད་ཡིག་སྦྱང་ཡ་དེ། དེ་ཡིན་དུས་སེམས་ཁྲལ་ཞེ་དྲག་སེམས་ཁྲལ་ང་རང་འགྲོ་ཡིན་ན་ད་ཡར་རྒྱས་འགྲོ་ཡ་དངོས་གནས་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་མི་གཞན་དག་ཡིན་ན་ང་བརླག་འགྲོ་ས་རེད། སེམས་ཁྲལ་ཞེ་དྲག་མི་འདུག་ད་དེ་ཉི་མ་ཁ་ཤས་ཤིག་བསྡད་བསྡད་ནས་དོ་སྣང་དེ་འདྲ་འདྲ་བྱུང་སོང་ང་རང་ཚོར་སྣང་། ལགས་འོང་། གཡུ་སྒྲོན་ལགས་ནི་ད་ལྟ་ད་རྣམ་པ་ཚོ་ནི་50་གཞོན་སྐྱེས་ཚོགས་འདུ་ལ་ཡ་ད་ཉིན་གསུམ་ལྷག་རིང་ནི་བགྲོ་གླེང་དང་ད་ག་ནང་བཞིན་གྱི་ད་བོད་ཀྱི་ད་འབྱུང་འགྱུར་གྱི་མདུན་ལམ་དང་འབྲེལ་བའི་ནི་བགྲོ་གླེང་རིམ་པ་མང་པོ་ཞིག་གནང་ཤག་ལྷག་པར་དུ་བརྗོད་གཞི་བཞིའི་ཐོག་ལ་ཡ། ཨ་ནི་ཁྱེད་རང་གི་བསམ་པ་ལ་ད་ལྟ་ང་ཚོའི་གི་གཞོན་སྐྱེས་ཚོ་གི་ད་ལས་འགུལ་རུ་བོད་དོན་ཐོག་ལ་ཡ་མ་འོངས་པ་ལས་འགུལ་ག་རེ་སྤེལ་བའི་ནི་ད་ནུས་པ་དེ་འདྲ་མཉམ་སྤུངས་བྱས་ལ་ཡ། མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་ཡ་གི་ད་ལྟ་ཕལ་ཆེར་ད་ལྟ་50་གཞོན་སྐྱེས་ཚོགས་འདུ་ནང་ལ་ཕལ་ཆེར་རྣམ་པ་ཚོས་ཏན་ཏན་བགྲོ་གླེང་གནང་ཡོད་ཀྱི་རེད། དེ་སྒང་ལ་ཡ་བསམ་བློ་གསར་བ་དང་ཡ་དེ་འདྲའི་སྒང་ལ་ཡ་ཅིག་གནས་ཡོད་ན། རེད། ཐུགས་རྗེ་གནང་། ཨ་ནི་ང་ཚོ་ད་ཉི་མ་གསུམ་དང་ཕྱེད་ཀ་དེ་ལ་བོད་པ་མང་པོ་ཅིག་འཛོམས་པ་རེད། 50་བྱས་འདུག་འདི་ནང་ལ་མང་པོ་ཅིག་ད་ཕྱེད་ཀ་བོད་པ་ཕྱེད་ཀ་བོད་མོ་ཕྱེད་ཀ་བུ་ཕྱེད་ཀ་ཕྱི་རྒྱལ་ནས་ཕྱེད་ཀ་རྒྱ་གར་ནས་ནི་གོ་ག་ས་ནས་སླེབས་བྱས་བསམ་ཚུལ་གསར་བ་དེ་འདྲ་མང་པོ་འཁྱེར་སླེབས་སོང་། དེ་དངོས་གནས་རེད། ཨ་ནི་ང་ཚོ་ད་ཉི་མ་དང་པོ་ཡིན་ན་ང་རང་ཚོ་གངས་སྐྱིད་ལ་ལྟ་སྐོར་ཁྲིད་སོང་། བོད་པ་ད་གཞོན་པ་ཚང་མ་ལྟ་སྐོར་འགྲོ་བྱས། ཨ་ནི་མང་པོ་ཅིག་ཕྱི་རྒྱལ་ནས་སླེབས་དུས་ད་ལྟ་དྷ་རམ་ས་ལ་ལ་ཐེངས་དང་པོ་སླེབས་མཁན་རེད་ཤག་ཕེབས་མཁན་རེད་ཤག་འདི་ནང་བཞིན་ལོ་མང་པོ་རྗེས་ལ་ཕྱི་རྒྱལ་འགྲོ་བྱས་ཕེབས་མཁན་དེ་འདྲ་མང་པོ་ཞིག་འདུག་ཨ་ནི་འདི་ཡོད་དུས་ང་རང་ཚོ་ད་དང་པོ་ཉིད་ལ་དེ་བསམ་ཚུལ་དེ་སོ་སོ་བོད་ཀྱི་ད་སི་ཊི་ག་འདྲས་ཆབ་སྲིད་ག་འདྲས་ཕྱག་ལས་གནང་དགོས་རེད། འོ་འདི་ང་ཚོ་ད་ཡ་ང་ཚོ་གི་ད་ལས་ཁུངས་ཚང་མ་ཁྲིད་བྱས། འདི་ནང་ལ་ཞབས་ཕྱི་ཞུ་མཁན་གྱི་ཚང་མ་གི་ང་ཚོ་འགྲེལ་བཤད་རྒྱག་བྱས་ག་འདྲས་ལས་འགུལ་སྤེལ་དགོས་རེད། འོ་འདི་ད་གལ་ཆེན་པོ་དེ་ད་ཕྱི་རྒྱལ་དུ་དེ་འདྲ་སླེབས་མཁན་མང་པོ་ཡོད་པ་ཙང་། ཨ་ནི་ཁོ་རང་ཚོ་གི་ད་འདི་འགོ་ཚུགས་ཡ་འདི་དངོས་གནས་ཡག་པོ་ཆགས་སོང་། ཨ་ནི་འདི་མ་ཟད་ང་རང་ཚོ་ད་སྡིངས་ཆ་སྒང་ལ་བཀའ་མོལ་གནང་མཁན་ནང་ནས་བོད་གཞུང་དང་དེ་འདྲའི་འབྲེལ་བ་གཅིག་པོ་མ་རེད། འདི་མ་ཟད་ང་ཚོ་ད་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ནའི་རེད། TYC ཡིན་ནའི་རེད། གཞོན་ནུ་དང་ཁོང་ཚོ་ཚང་མ་གིས་ཨ་ནི་མང་པོ་ཅིག་བཤད་གནང་སོང་། ཁོ་རང་ཚོ་གིས་ད་ལས་འགུལ་སྤེལ་རྒྱུ་དེ་ཡང་འདི་ནང་ནས་གཅིག Confucius Institute ཅིག་བཤད་སོང་། དེ་ག་རེ་ལབ་ན་ང་ཚོ་ཕྱི་རྒྱལ་སྡེ་བ་ལ་སློབ་གྲྭ་ཡུ་ནི་ཝར་སི་ཊི་དེ་འདྲའི་མཐོ་རིམ་སློབ་གྲྭ་མང་པོ་ཅིག་ལ་ག་རེ་ཟེར་རྒྱ་མི་གིས་པེ་ཤ་སྤྲད་བྱས། ཁོ་རང་ཚོ་གིས་ད་སློབ་གྲྭ་དེ་ལ་བོད་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་ཆོག་མེད་ལབ་ནས་མང་པོ་ཅིག་ཞུ་མཁན་དེ་འདྲ་ཡོད་རེད། ཨ་ནི་ཁོ་རང་ཚོ་ཤུགས་དེ་རྒྱག་བྱས། ཨ་ནི་སློབ་གྲྭ་དེ་ལ་བོད་དོན་ཐོག་ལ་སྐད་ཆ་དེ་འདྲ་བཤད་ཆོག་མེད། རྒྱ་མི་གིས་གདོང་ལེན་བྱས་ནས་སྐད་ཆ་བཤད་ཆོག་མེད་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་འོ་དེ་འདྲའི་འགྲོ་ང་ཚོ་ག་འདྲས་ག་ལབ་རེད། འོ་དེ་ལ་ང་ཚོ་ག་འདྲས་གདོང་ལེན་གཏང་དགོས་རེད། འོ་དེ་འདྲའི་འགྲོ་རྗེས་ཁོ་རང་ཚོ་གིས་ཅིག་གསར་བ་ཅིག་ཞུས་སོང་། ཨ་ནི་གཙོ་བོ་ད་ཁྱེད་རང་གིས་གོང་ལ་ཞུས་པ་ནང་བཞིན་ཨ་ནི་བོད་མིའི་སྒྲིག་འཛུགས་དང་ལྷན་ཁང་ཁག་ལ་ཡང་རྣམ་པ་ཚོ་ཨ་ནི་ད་གཟིགས་ཞིབ་ལོ་ར་ད་ལྟ་སྐོར་ཁྲིད་སོང་། ཨ་ནི་དེ་འདྲའི་དུས་ཙམ་ཡ་ཁྱེད་རང་གིས་དེ་ལ་དམིགས་བསལ་གྱི་སྔར་དང་མ་འདྲ་བའི་ག་རེ་ཅིག་འདྲ་བོ་ཤེས་ཡིན་ན། གཅིག་ག་རེ་ང་ཚོ་གཅིག་བསམ་ཚུལ་གཅིག་ད་ང་ཚོ་ཚང་མ་གུ་རུབ་ཆུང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 ་ལ་མཉམ་དུ་བསྡོམས་མཉམ་དུ་ལས་ཀ་བྱས་བྱས། ང་ཚོ་གུ་རུབ་ཆུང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 ་བཟོས་བྱས། ང་རང་ཚོ་ད་གསར་བ་ག་རེ་འཁྱེར་སླེབས་འདུག་བསམ་ཚུལ་དེ་འདྲའི་ང་ཚོ་གྲོས་བསྡུར་བྱས་བྱས། ཨ་ནི་བསམ་ཚུལ་གཅིག་ག་རེ་སླེབས་ལབ་ན། ང་རང་ཚོ་ད་གཞོན་སྐྱེས་ཀྱི་གྲོས་ཚོགས་བཟོས་བྱས། International Tibetan Youth Parliament དེ་འདྲ་རེ་ཅིག་བཟོས་ན། ཨ་ནི་རྒྱལ་ཡོངས་བོད་ཀྱི་གཞོན་སྐྱེས་གྲོས་ཚོགས་ཟེར་དེ་འདྲ་ཅིག་རྒྱལ་ཡོངས་བོད་ཀྱི་གཞོན་སྐྱེས་གྲོས་ཚོགས་ཅིག་འོ་འདི་ལ་ད་ག་རེ་བྱས་ཡོད་ལབ་ན། ང་ཚོ་ད་ས་གནས་མང་པོ་ཅིག་ལ་བོད་པ་མང་པོ་ཅིག་ཡོད་རེད། ཨ་ནི་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གིས་ད་རྡ་རམ་ས་ལ་སི་ཊི་གི་ཁོ་རང་ཚོ་ག་འདྲས་ཕྱག་ལས་གནང་གི་འདུག་འོ་འདི་ཧ་གོ་ཡ་ཆེད་དུ་གཅིག་ཚུར་སླེབས་བྱས་ད་ཊི་བེཊ་སྐོར་ལ་འདི་འདྲས་གནང་གི་འདུག་ཡིན་ནའི་ཁོ་རང་ཚོ་ལ་གོ་སྐབས་ག་རེ་ཡོད་མ་རེད་ལབ་ན། སྒྲིག་གཞི་གསར་བ་འདི་འདྲས་བཟོ་ཡ། སྒྲིག་གཞི་གསར་པ་དེ་འདྲ་བཟོ་ཡ་དེ་ང་ཚོ་Tibetan Youth Parliament འདྲ་བོ་བྱས་ན་སྒྲིག་གཞི་གསར་པ་བཟོ་ཡ་གི་གོ་སྐབས་རག་གི་རེད། དེ་ནང་བཞིན་ང་རང་ཚོ་གི་ད་བསམ་ཚུལ་གསར་པ་དེ་འདྲ་འཁྱེར་ནས་ཡོང་ཡ་གི་གོ་སྐབས་ཅིག་ཡོད་རེད། Tibetan Youth Parliament འདི་ལུང་པ་མང་པོ་ཅིག་ལ་ཡོད་རེད། དཔེར་ན་ཆ་བཞག་ན་Toronto City Council ལ་ག་རེ་གྲོས་བསྡུར་བྱེད་ཀྱི་ཡོད་འོང་དེ་ལ་ད་གཅིག་པ་གཅིག་རྐྱང་གཞོན་ནུ་Cabinet གིས་གྲོས་བསྡུར་བྱས་བྱས་ཨ་ནི་ཁོ་རང་ཚོ་ལ་recommendations དེ་འདྲ་སྤྲད་ཀྱི་རེད། ལགས་སོ། ཨ་ནི་ལྷ་རོང་ལགས་ད་ལྟ་ད་ངས་དྲི་བ་གཅིག་ད་ལྟ་སློབ་ཕྲུག་ཚོས་ད་ལྟ་དེ་ལ་སློབ་ཕྲུག་ཟེར་དེ་ཞིག་ད་ངས་ག་རེ་ད་ལྟ་གཞོན་སྐྱེས། ལྔ་དང་50འི་གཞོན་སྐྱེས་ཚོགས་འདུ་ནང་ལ་ཡ་མཉམ་ཞུགས་བྱེད་མཁན་ཚོ་གི་ཡ་བསམ་ཚུལ་དང་འབྲེལ་བའི་ཐོག་ནས་ངས་ཅིག་བཅར་འདྲི་ཞུ་ཆོག་པ་བྱས། ལྔ་དང་50ནང་ལ་ཡ་གཞོན་སྐྱེས་ཁ་ཤས་ཅིག་ག་རེ་ཟེར་འདུག་ཟེར་ན་ཡ། གཞོན་སྐྱེས་སེམས་ཤུགས་ཅན་དེ་ནས་མང་པོ་ཅིག་མཉམ་ཞུགས་བྱས་ཤག་ཡིན་ནའི་ད་སེམས་ཤུགས་དེ་ནང་ལ་ཡ་ཁ་ཤས་ཅིག་ལ་ཡ་སེམས་ཤུགས་ཡོད་པ་གང་ཞིག་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་། ཨ་ནི་སྐད་ཡིག་གི་ད་ཁྱད་ཆོས་དང་ག་རེ་ཟེར་དྲི་མ་ཟེར་བ་ར། དེ་ཡོད་རྒྱུ་དེ་འདྲ་ཡང་དཀོན་པོ་འདུག་དེ་འདྲ་ཡོད་དུས་ཙམ་པ་ཡ་དེ་ཁོ་རང་ཚོ་གཅིག་ག་རེ་ཟེར་གྱི་འདུག་ཟེར་ན། མ་འོངས་པ་ལ་ཡ་བོད་པའི་འཐབ་རྩོད་དང་བོད་ཀྱི་གནད་དོན་དེ་རྒྱུན་སྐྱོང་བྱས་པ་ལ་ཡ་བོད་ཀྱི་སྐད་ཡིག་དང་རིག་གཞུང་ཨ་ནི་ནང་ཆོས་དེ་འདྲ་གི་ད་དྲི་མ་མེད་པ་ཡིན་ན། ཨ་ནི་རྒྱུན་སྐྱོང་མུ་མཐུད་ནས་བྱས་ལ་ཡ་ཕལ་ཆེར་ད་ཕུགས་རྒྱང་རིང་པོ་དེ་ནས་བྱས་ལ་ཡ་ཁག་པོ་ཞེ་པོ་ཅིག་ཡོད་པའི་སེམས་ཁྲལ་ཞེ་པོ་ཅིག་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་ཡང་དེ་ཚོགས་བཅར་བ་ཅིག་ཡིན་པའི་ཆ་ནས་དགོངས་ཚུལ་ག་རེ་ཡོད་ན། ད་རེད། རྩ་བའི་ད་ལྟ་དེ་ཚོར་སྣང་ཡོད་མཁན་མང་པོ་ཡོད་སྲིད་པ་ཅིག་རེད། ཡིན་པ་ཡིན་ནའི་ད་དེ་ཁ་ཡོད་ལག་ཡོད་ཀྱི་ད་ང་ཚོ་འབད་དགོས་ཡ་ཡོད་མ་རེད། བསམ་བློ་ཞིག་བཏང་བ་ཡིན་པ་ན། ང་རང་ཚོ་འཐབ་རྩོད་དེ་དངོས་གནས་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། སློབ་སྦྱོང་བྱས་ནས་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱས་ནས་འཐབ་རྩོད་བྱེད་རེད་ཟེར་ན་ཆོས་དང་རིག་གཞུང་ཞེས་ཆ་ཤས་གཅིག་ཆགས་ཀྱི་ཡོད་རེད། དེ་མིན་གྱི་སོ་སོའི་རང་གི་ཡང་སྒེར་གྱི་སློབ་སྦྱོང་བྱེད་ཡ་ཆབ་སྲིད་ཀྱི་ཐོག་ནས་སློབ་སྦྱོང་ཁོར་ཡུག་གི་ཐོག་ནས་སློབ་སྦྱོང་ཨ་ནི་གཅིག་གི་སྨན་ཞབས་ཀྱི་སློབ་སྦྱོང་ག་རེ་སློབ་སྦྱོང་ལོགས་ཀ་ཅིག་བྱས། ཡང་ད་ད་ལྟ་ཁྱེད་རང་གིས་ཞུས་པ་ནང་བཞིན་གྱི་སྤྱིར་བཏང་བོད་རིགས་གཞོན་སྐྱེས་མང་པོ་ཅིག་ལ་ལྷག་བསམ་འདུག་ཟེར་བ་ཨ་ནི་གཅིག་གི་དེང་དུས་ཀྱི་ཤེས་ཡོན་རྩོམ་འདི་ཡིན་པས་ནི་ཆོས་དང་རིག་གཞུང་མི་འདུག་ཟེར་དུས་ཙམ་ལ་ཡ་དེ། ཆེས་མི་འདུག་ཟེར་བ་ནི་ད་འདི་ཕལ་ཆེར་བདེན་པ་མ་རེད་འགྲོ་བསམ་གྱི་འདུག་ཨ་ནི་ཡང་བོད་རིགས་ཡོད་གཞོན་སྐྱེས་ཡོད་དོ་ཅོག་ཆ་ཚང་ཞིག་ལ་དྲི་མ་ཆེས་མེད་པ་དེ་འདྲ་མ་རེད། ད་ཅིག་ཁྱེད་རང་དྲི་མ་མེད་འདུག་བསམ་ན་ལ་ད་ཅིག་སློབ་སྦྱོང་ཆོས་དང་རིག་གཞུང་གི་ད་ཅིག་ཁ་རོག་བག་ཆགས་ཆེས་མི་འདུག་ཟེར་གྱི་ཡོད་རེད་བ། ཨ་ནི་རྒྱ་གར་ནང་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་སློབ་གྲྭ་ཆ་ཚང་ཅིག་ཟུར་ལ་བཙུགས་ཕྲུ་གུ་སློབ་སྦྱོང་སྤྲད་ཆོས་ངེས་སྟོན་པ་བཞག་གི་ཡོད་རེད། ཅིག་ལྟ་གྲུབ་སློབ་སྟོན་པ་བཞག་གི་ཡོད་རེད། དེ་ཐོག་ནས་གོམས་གཤིས་ཅིག་གི་ཐོག་ནས་ཡིན་པས་ནི་ཆོས་དང་རིག་གཞུང་གི་ཐོག་ནས་ད་ཅིག་སླེབས་ཀྱི་ཡོད་བསམ། ཡིན་པས་ནི་ཕྱི་གི་ང་ཚོ་མེད་པ་འཐུས་ཤོར་འགྲོ་བ་དེ་གསལ་པོ་རེ་ཞིག་མཐོང་གི་འདུག་ཡིན་པས་ནི་ད་ད་ལྟའི་དུས་ཚོད་དེ་ལ་ཚང་མས་ནུས་པ་མཉམ་སྤུངས་བྱས་བྱས་ཚང་མས་ཤུགས་རྒྱག་གི་ཡོད་རེད། ད་དེ་ང་ཚོས་ཡང་ཅིག་གི་བསྔགས་བརྗོད་ཞུ་འོས་པ་རེད་ཞིག་རེད། དཔེར་ན་ཆ་བཞག་ན་ཨ་རི་དང་ཁེ་ན་ཌ་ཨ་ནི་བོད་པའི་གི་ད་ཕྱི་རྒྱལ་ཡོད་པའི་ས་གནས་ཚོ་མང་ཆེ་བ་ལ་ཅིག་ཡུ་རོབ་སྤྱི་མཐུན་ཚོགས་པ་དང་དེ་གི་ད་ཆ་ཚང་ཅིག་ཚོམ་ཚོ་ཅིག་གཟའ་མཇུག་སློབ་གྲྭ་བཙུགས་ཡ་དང་ཅིག་གི་བོད་པའི་རིག་གཞུང་གི་དུས་ཚོད་བསླབ་ཡ་དང་ཨ་ནི་ཅིག་ལྷག་དཀར་སྲུང་བརྩི་ཞུ་ཡ་ཆ་ཚང་གནང་བསྡད་ཀྱི་ཡོད་རེད། དེ་གི་དེ་ཡང་ང་ཚོ་ཅིག་ཕྱོགས་གཅིག་ནས་མ་ལྟ་བ་བྱས་ཕྱོགས་ཚང་མ་ནས་ལྟ་ནས་ཅིག་ཨ་ནི་ཅིག་ཞུ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་གལ་སྲིད་ཁྱེད་རང་གིས་ཨ་ནི་གཞོན་སྐྱེས་ཚང་མ་ལྷག་བསམ་ཅན་རེད་ཤག་ཨ་ནི་ཆོས་ཀྱི་དྲི་མ་མེད་པའི་ང་ཚོ་འཐབ་རྩོད་ཡིག་འདུག་ཟེར་བའི་སྐད་ཆ་འདུག་ཞིག་དེ་འདྲའི་བཀའ་མོལ་གནང་བ་ཡིན་པ་ཡིན་ན་བོད་པའི་འཐབ་རྩོད་ཀྱི་དེ་ལ་ད་ཅིག་ག་རེ་ཟེར་བ་རེད། སེམས་ཤུགས་བཅག་མཁན་བཟོ་འདྲ་ཞིག་ང་གཉིས་མཐོང་གི་འདུག་བ། ང་ཚོ་ག་དུས་ནས་བཟང་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་དགོས་གལ་ཆེན་པོ་རེད། ང་རང་ཚོ་གི་གནས་སྟངས་ཅིག་ཐོག་ནས་ང་ཚོ་དེ་འདྲའི་གི་གནས་སྟངས་ཅིག་ཆགས་ཡ་གི་རྒྱུ་ཞིག་ཆགས་ཡོད་རེད་བ། ཡིན་པས་ནི་ང་ཚོ་དེ་ལ་གདོང་ལེན་བྱས་དང་བྱེད་བཞིན་པ་ཞིག་རེད། ལྔ་དང་50གི་ཚོགས་འདུ་དེ་ཆ་བཞག་པ་ཡིན་པས་ནི་ང་ཚོ་ཚང་མས་ད་ང་ཚོ་ཚང་མ་ཁོར་ཡུག་དང་གང་ཅིའི་ཐོག་ནས་ང་ཚོ་ལ་ད་འདི་གདོང་ལེན་བྱེད་པ་མང་པོ་ཞིག་འདུག་ད་འདི་ག་འདྲ་བྱེད་ག་ལབ་པའི་བསམ་ཚུལ་སྤུངས་ས་གི་སྡིངས་ཆ་ཅིག་བཟོས་པ་ཙམ་གྱིས་ད་ང་ཚོ་འདི་སྒང་ལ་ལས་ཀ་ཅིག་འབད་བརྩོན་བྱེད་ཀྱི་ཡོད་འདི་གསལ་པོ་ཞིག་སྟོན་ཐུབ་འདུག་ལགས་རོ་ལགས། ད་ལྟ་ཁྱེད་རང་གོང་ཞུས་པ་ནང་བཞིན་ང་ཚོ་བོད་ཀྱི་ད་ལྟ་འཐབ་རྩོད་དེ་ཆབ་སྲིད་དང་ཐད་ཀར་འབྲེལ་བ་ཡོད་པའི་འཐབ་རྩོད་ཆགས་བསྡད་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ཡང་ང་ཚོའི་གི་ཆབ་སྲིད་ཀྱི་འཐབ་རྩོད་དེ་ནང་ལ་ཡང་བོད་ཀྱི་སྐད་དང་རིག་གཞུང་ཨ་ནི་ག་རེ་ཟེར་དགོས་རེད། ད་སྐད་ཡིག་དེ་ཚོ་ཚང་མ་ལ་ཡང་གལ་འགངས་ག་འདྲ་རོ་ཞིག་མཐོང་གི་ཡོད་ན། ད་ང་ཚོའི་འཐབ་རྩོད་དེ་ང་རང་སྒེར་གྱི་བསམ་ཚུལ་བཤད་པ་ཡིན་ན་ང་ཚོ་ཆབ་སྲིད་ཀྱི་སྤྱི་དང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་གནས་སྟངས་དེ་ཆགས་རེད་མ་གཏོགས་ཅིག་ཡིན་པས་ཡིན་ནའི་ཆབ་སྲིད་རང་གི་འཐབ་རྩོད་ཅིག་རེད་བསམ་གྱི་མི་འདུག་ད་ཉེ་བའི་ཆར་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་གི་ཡོད་རེད། ང་ཚོའི་འཐབ་རྩོད་དེ་ཆབ་སྲིད་རང་གི་མ་རེད་ད། ཆོས་དང་རིག་གཞུང་མང་པོ་ཞིག་ཚུད་བསྡད་ཡོད་རེད་ཟེར་གྱི་ཡོད་རེད། དེ་སོང་ཙང་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་སྐད་ཡིག་དང་རིག་གཞུང་མེད་པ་ཡིན་པ་ཡིན་ན་ད་ཅིག་མི་རིགས་ཅིག་རྩ་བརླག་འགྲོ་ཡ་གི་ཉེན་ཁ་ཡོད་རེད་པ། དེ་སོང་ཙང་ཁོ་དེ་སོང་ཙང་དེའི་ཉེན་ཁ་དེ་ནས་གྲོལ་ཡ་ཆེད་དུ་ང་རང་ཚོ་གི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱས་ཏེ་ང་ཚོ་མི་རབས་རྒན་པ་ཚོས་ལོ་འདི་གའི་ནང་ལོགས་ལ་60་70ནང་ལོགས་གནང་ཡོད་རེད། ད་ང་ཚོས་དེ་གནང་ཡ་གི་འབད་བརྩོན་ཞུ་དགོས་ཡོད་རེད། དེ་སོང་ཙང་གལ་ཆེན་པོ་དེ་དཔེ་རེད་ཟེར་ཞུ་ཡ་ཡིན། ལགས་འོང་། ཨ་ནི་གཞན་ཕན་ལགས་ད་ལྟ་ཨ་ནི་གོང་ལ་ལྷ་རོང་ཞུས་པ་ནང་བཞིན་རེད། ད་ལྟ་ག་རེ་ཟེར་དགོས་རེད། བོད་ཀྱི་ད་འཐབ་རྩོད་དེ་ནང་ལ་ཡ་ད་ཆབ་སྲིད་དེ་ནང་ལ་ཡ་ཆབ་སྲིད་གཅིག་པོ་མ་ཡིན་པ་བྱས་ཨ་ནི་སྐད་ཡིག་དང་དེ་ཚོ་ཚང་མ་སྲུང་སྐྱོབ་བྱེད་ཡ་དགོས་གལ་ཆེ་བའི་གལ་ཆེན་པོ་ཞིག་གསུངས་སོང་། དེ་འདྲ་ཡིན་དུས་ཙམ་པ་ཡ་ངས་ཁྱེད་རང་ལ་ཡ་ཅིག་ད་ལྟ་ཁྱེད་རང་ལ་ཡ་ད་ཕྱི་རྒྱལ་ལ་ཡ་འཚར་ལོངས་བྱུང་ཆོག་ཅིག་ར། དེ་ཡིན་དུས་ཙམ་ཕྱི་རྒྱལ་ལ་ནམ་ཞག་རྒྱུན་དུ་ནས་ ཨ་ནི་ང་ཚོའི་གི་སྐད་དང་ཡི་གེ་དེ་ཚོ་ལ་ཡ་དོ་སྣང་བྱེད་ཕྱོགས་དང་དེ་འདྲ་ག་འདྲ་འདྲ་ཞིག་ན། རེད། ད་ཕྱི་རྒྱལ་དང་ད་ལུང་པ་མང་པོ་ཞིག་ལ་ད་བོད་པ་འཐོར་བསྡད་ཡོད་ར་ང་ཚོ། ཡིན་ན་ང་རང་ཚོ་ཚང་མ་སྐད་ཡིག་ད་གཅིག་པ་ཆགས་བསྡད་ཡོད་རེད། བོད་སྐད་རྒྱབ་དགོས་ར་གཅིག་གིས་གཅིག་ལ་རྒྱབ་དུས། ཡིན་ན་ད་ཁག་པོ་ཆགས་བསྡད་འདུག་མང་པོ་ཞིག་ཏིས་ཁག་པོ་ཆགས་བསྡད་ཡོད་ར། ད་ལུང་པ་གཞན་དག་བྱས་འཚར་ལོངས་བྱེད་ས་ལུང་པ་གཞན་དག་བྱས། ཡང་མིན་ན་ཉེ་ཆར་ཚུར་ཨོ་སི་ཀྲེ་ལི་ཡ་འགྲོ་ཡོང་ན་ཉེ་ཆར་ཕེབས་པ་ཡིན་ན་ཡང་ཕྲུ་གུ་ཚང་ཡང་སློབ་སྦྱོང་བྱས་དང་ཚང་མ་ཨིན་ཇི་སྐད་ཐོག་ལ་རང་བྱེད་དགོས་ར་བ། དེ་ཡིན་དུས་ཁག་པོ་ཆགས་བསྡད་ཡོད་ན། སིད་ནི་འདྲ་བོ་ཡིན་པ་ཡིན་ན་ད་ང་ཨོ་སི་ཀྲེ་ལི་ཡ་ནས་རེད། རྒྱལ་ས་ཀན་བྷ་ར་རེད། ཡིན་ན་སིད་ནི་འདྲ་བོ་གཟིགས་པ་ཡིན་ན་ད་ང་ད་ལོ་21་སྔོན་ལ་སིད་ནི་ལ་ཐེངས་མ་གཅིག་འགྲོ་མྱོང་། ད་དེ་རྗེས་ལ་མང་པོ་དེ་སླེབས་མྱོང་རེད། ཡིན་ན་ཐེངས་མ་དང་པོ་དེ་སིད་ནི་འགྲོ་དུས་བོད་པ་ཕྲུ་གུ་ཁ་ཤས་ཨིན་ཇི་རྒྱབ་མཁན་འདྲ་བོ་ཡོད་རེད། དེ་དུས་ཉུང་ཟད་ཉུང་ཟད་ཅིག་རེད། ད་དེང་སང་འདྲ་བོ་གཟིགས་པ་ཡིན་ན་ད་DY་དུ་བ་ཕེབས་པ་ཡིན་ན་བོད་སྐད་རྒྱབ་མཁན་ཞེ་པོ་མང་པོ་ཡོད་རེད། སྔོན་མ་ཨིན་ཇི་རྒྱབ་མཁན་ཚོ་དེང་སང་ཡང་བོད་སྐད་རྒྱག་གི་རེད། དེ་ཡིན་དུས་ད་འདི་ཚོ་མཐོང་དུས་ཡང་སེམས་ཤུགས་སྐྱེ། ཏིས་ཅིག་འུ་འགྲོ་ཐུབ་པ་ཡིན་ན་ཡང་འདི་ཚོ་འདི་ཅིག་གཟིགས་དུས་ཡང་དངོས་གནས་སེམས་དགའ་ཚོར་ཏིས་ཏིས་སླེབས་མཁན་འདྲ་བོ་ཅིག་འདུག་ད། དེ་ཡིན་དུས་ཁག་པོ་དེ་རེད། གནས་སྟངས་ཁག་པོ་རེད། ང་ཚོ་དངོས་གནས་སྐད་དང་ཡི་གེ་ཟེར་མཁན་བེད་སྤྱོད་མ་བྱེད་པ་ཡིན་ན། ཨ་ནི་ག་ལེ་ག་ལེ་མེད་པ་ཆགས་ཡ་ཅིག་རེད་བ། ཡིན་ན་མི་རེ་རེ་ཚིག་རེ་རེ་བོད་སྐད་རྒྱག་ཡ་ཐབས་ཤེས་བཏང་བ་ཡིན་ན་འདི་དངོས་གནས་ང་ཚོ་ཡང་འདི་ད་ང་ཚོ་ལ་དགྲ་ཅིག་ཡོད་རེད། དགྲ་བོ་ཁ་གཏད་བཅག་དགོས་རེད། འཛིང་སྟངས་ཅིག་ང་རང་ཚོ་ཚིག་རེ་རེ་དཔེར་ཆ་བཞག་ན་པེན་ལ་སྨྱུ་གུ་ལབ་ཡ་བཟོ་འདྲ་ཅིག་འདི་འདྲ་རེ་རེ་ལབ་ཐུབ་པ་ཡིན་ན་ང་ཚོ་ཡང་དམག་འདི་ཐོབ་པའི་ཐབས་ཤེས་བཏང་བསྡད་ཡོད་རེད་བ། འདི་དངོས་གནས་སིད་ནི་ལ་ང་མཐོང་སོང་། ལུང་པ་མང་པོ་ཅིག་ལ་ང་དོ་སྣང་བྱུང་སོང་། དེང་སང་ཉེ་ཆར་50་ལ་ཕེབས་པའི་བོད་པ་མང་པོ་ཅིག་ང་ཁེ་ན་ཌ་ལ་སྐྱེས་པ་ཡིན། ང་ཨ་རི་ལ་སྐྱེས་པ་ཡིན། བོད་སྐད་ཏིས་ཁག་པོ་འདུག་ཡིན་ན་ང་ཡར་རྒྱས་ཏན་ཏན་འགྲོ་གི་འདུག་ཨེབ་སི་མང་པོ་ངས་ཌའུན་ལོཌ་བྱས་ཡིན། ཨེབ་དེ་ཚོ་བརྒྱུད་ནས་ང་བོད་ཡིག་ཡར་རྒྱས་འགྲོ་གི་འདུག་འདི་འདྲ་ལབ་མཁན་མང་པོ་བྱུང་སོང་། ལགས་སོ། ཨ་ནི་གཡུ་སྒྲོན་ལགས་ད་ལྟ་ཨ་ནི་ད་ལྟ་50་གི་གཞོན་སྐྱེས་ཚོགས་འདུ་འདྲ་ད་གྲུབ་ཚར་བ་ཞིག་རེད་ང་ཚོ། དེ་འདྲའི་དུས་ཙམ་ཡ་ད་དེ་ན་བགྲོ་གླེང་རྣམ་པ་ཚོས་ཀྱི་ད་གཞོན་སྐྱེས་100་ལྷག་འཛོམས་ཡོད་ར། རེད། ད་བགྲོ་གླེང་ལྷོད་པོ་ཞེ་དྲག་བྱུང་ཡོད་ཀྱི་རེད། དེ་འདྲའི་དུས་ཙམ་ཡ་ཁྱེད་རང་ད་ཁེ་ན་ཌ་ལ་ཡ་ཕར་ལོག་པའི་རྗེས་ལ་ཡ་ཡང་བོད་དོན་ཐོག་ལ་ཡ་དམིགས་བསལ་གྱི་ལས་འགུལ་བརྩམས་ཕྱོགས་དང་དེ་འདྲའི་སྒང་ལ་ཡ་བསམ་བློ་གསར་བ་དེ་འདྲ་རག་བྱུང་། རེད། ཨ་ནི་ང་ཚོ་ད་བསམ་བློ་གསར་བ་དེ་ཕར་འགྲོ་ནས་ག་རེ་འཁྱེར་གྱི་རེ་བ་ཡོད་ལབ་ན། ང་ཚོ་ཕ་གིར་ལ་ད་གྲོས་ཚོགས་འཐུས་མི་མང་པོ་ཅིག་ཡོད་རེད། ད་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི། ཨ་ནི་དེ་ལ་ང་རང་ཚོ་ད་བོད་ཀྱི་གནས་སྟངས་ཐོག་ལ་ནམ་རྒྱུན་དུ་ལོ་བི་ལ་ང་ཚོ་ལོ་བི་བྱེད་བསྡད་ཡོད་རེད། ཡིན་ནའི་ལོ་བི་ཨེ་ཕོར་དེ་ང་ཚོ་ད་ཚགས་ཚུད་པོ་ཅིག་བྱས་ཆེད་དུ་ག་རེ་བྱེད་དགོས་འདུག་ལབ་ན། Tibetan Association དེ་བ་ལ་ཨེ་ཌ་ཝོ་ཀེ་སི་ཨོ་ཕི་སར་ཅིག་ཡོད་ན་འོ་འདི་ཡག་པོ་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་བ་ར་ཁྱེད་རང་། ད་དམིགས་བསལ་གྱིས་ད་ང་ཚོ་ལོ་གཅིག་ལ་ཐེངས་མ་གཅིག་ད་ཨ་རི་ལ་ཝ་ཤིང་ཊོན་DC་ཕེབས་ཀྱི་ཡོད་ཀྱི་རེད། ཁེ་ན་ཌ་ལ་ཨོ་ཊ་ཝ་ལ་ཕེབས་ཀྱི་རེད། འདི་དུས་ལོ་གཅིག་ལ་ཐེངས་མ་གཅིག་ལོ་བི་ཌེ་ལ་ཡོད། ཡིན་ནའི་ང་རང་ཚོ་ད་དེ་ཚབ་ལ་ང་ཚོ་གི་Tibetan Associations མང་པོ་ཅིག་ཡོད་ར། ཁེ་ན་ཌ་ལ་ད་ཊོ་རོན་ཊོ་ལ་ང་ཚོ་Canadian Tibetan Association of Ontario ལབ་ཀྱི་རེད། CTAO། ཨ་རི་བོད་སྤྱི་མཐུན་ཚོགས་པ། སྤྱི་མཐུན་ཚོགས་པ་ཡ། ད་སྤྱི་མཐུན་ཚོགས་པ་མང་པོ་ཅིག་ཡོད་རེད། འོ་འདི་གཞུང་དང་འབྲེལ་བ་ཡོད་རྒྱུ། CTA དང་འབྲེལ་བ་ཡོད་རྒྱུ་རེད་བ། འདི་ནང་ལོགས་ལ་དམིགས་བསལ་གྱི་ཨེ་ཌ་ཝོ་ཀེ་སི་ཨོ་ཕི་སར་ཅིག་ཡོད་ན། ཨ་ནི་ཁོ་རང་ཚོ་ལོ་གང་ཟག་ཅིག་ང་ཚོ་ལྷན་ཚོགས་ག་རེ་ཟེར། ང་ཚོ་ལོ་གང་ཟག་ཅིག་ ཞུ་འབོད་བྱས་བྱས། གྲོས་ཚོགས་འཐུས་མི་མཉམ་དུ་ལོ་གང་ཟག་ཅིག་འབྲེལ་བ་བྱས་བྱས། ཨ་ནི་བོད་ནང་ལོགས་ལ་གནས་སྟངས་ག་རེ་ཡོད་འོ་འདི་ལ་དཔག་པའི་ཨ་ནི་ཏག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 ་ཁོ་རང་ཚོ་ལ་ཞུས་བྱས། ང་ཚོ་ག་འདྲས་ཡར་རྒྱས་གཏང་དགོས་རེད། བོད་ཀྱི་གནས་སྟངས་འདི་ལོ་གང་ཟག་ཅིག་ཞུ་ཐུབ་ན་ཡག་པོ་འདུག་བསམ། དེ་འདྲའི་ཞུ་ཡ་ལ་ཡ་ད་གཞོན་སྐྱེས་ཚོ་གི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་གཞོན་སྐྱེས་ཚོ་གི་ཆ་ཤས་ལེན་ཡ་དེ་གལ་ཆེ་ལོས་ག་ཚོད་ཟིན་ན། ཡོད་ཡོད། གལ་ཆེན་པོ་རེད། དངོས་གནས་གལ་ཆེན་པོ་རེད། ང་ཚོ་ད་ལོ་གཞོན་པ་ནང་ལ་གཞོན་ནུ་ཚོགས་པ་དང་SFT་དང་བུད་མེད་ཚོགས་པ་དང་དེ་འདྲ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གིས་ལོ་གང་ཟག་བྱེད་བཞིན་པ་རེད། ཡིན་ནའི་ད་བོད་གཞུང་དང་འབྲེལ་བ་ཡོད་རྒྱུ་བྱས་ན་ཁོང་ཚོ་ནུས་སྟོབས་དེ་རྦད་མང་རུ་འགྲོ་གི་རེད་བ། ཁོ་རང་ཚོ་ལ་ད་ལི་ཇི་ཊི་མེ་སི་ལབ་ཀྱི་རེད་བ། ཚིག་དེ། འོ་འདི་སླེབས་ཀྱི་རེད། ང་ཚོ་བོད་གཞུང་དང་འབྲེལ་བ་ཡོད་རྒྱུ་ཨེ་ཌ་ཝོ་ཀེ་སི་ཨོ་ཕི་སར་ཅིག་ཡིན། ཨ་ནི་ང་རང་ཚོ་དེ་འདྲ་དེ་འདྲ་གནང་དགོས་འདུག་ཨ་ནི་ཁྱེད་རང་ང་ཚོ་བོད་པ་མང་པོ་ཅིག་ད་པར་ཀ་ཌེལ་ཊོ་རོན་ཊོ་ལ་པར་ཀ་ཌེལ་ལ་བཞུགས་ཡོད་རེད། ཨ་ནི་འོ་དེ་གི་ད་འོ་དེ་གི་MP་MPP་དེ་ཚོ་ལ་ང་ཚོ་འབོད་སྐུལ་ཞུ་བ། Member of Parliament, Member of Provincial Parliament ཁོ་རང་ཚོ་ལ་འབོད་སྐུལ་ཞུ་དུས་སྐབས་སུ་ང་རང་ཚོ་བོད་གཞུང་དང་འབྲེལ་བ་ཡོད། ང་རང་ཚོ་ལོ་གང་ཟག་ཨེ་ཌ་ཝོ་ཀེ་སི་བྱེད་ཀྱི་ཡོད། འདི་འདི་རེད་ལབ་ནས་ནི་ང་ཚོ་ནུས་སྟོབས་འདི་ཤུགས་ཆེར་འགྲོ་གི་འདུག་བསམ་གྱི་འདུག་ང་ཚོ་དེ་འདྲ་བྱུང་ན། ད་རུང་ལ་ཨ་ནི་ད་ལྟ་བོད་མི་གི་འཐབ་རྩོད་དེ་གི་ཡོད། ད་ཁྱེད་རང་གཞོན་སྐྱེས་ཅིག་ཡིན་པ་ནས་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཨ་ནི་ཡང་བོད་མི་གི་འཐབ་རྩོད་དེ་ད་ལྟ་གོང་ལ་གཡུ་སྒྲོན་ལགས་གསུངས་པ་ནང་བཞིན་རེད། ནུས་སྟོབས་དེ་ཤུགས་ཆེར་བཏང་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་ཁྱེད་རང་གི་སྒེར་གྱི་བསམ་ཚུལ་བཤད་པ་ཡིན་ན་ནུས་སྟོབས་དེ་གོང་འཕེལ་བཏང་ཡ་ལ་ཡ་ཅིག་ག་རེ་འདྲ་ཅིག་བྱེད་དགོས་འདུག་བསམ་གྱི་འདུག་ད་ང་ཚོ་བོད་མིའི་འཐབ་རྩོད་ཀྱི་ནུས་སྟོབས་གོང་འཕེལ་གཏང་དགོས་ཀྱི་ཡོད་དུས་ཙམ་པ་ལ་ནུས་པ་མཉམ་སྤུངས་བྱས་ཏེ་གཙོ་ཆེ་ཤོས་རེད། ད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་Collective Responsibility་ཟེར་གྱི་འདུག་ལས་ཀ་མཉམ་དུ་མ་བྱས་པ་ཡིན་པ་ཡིན་ན་རྐང་རྩེད་སྤོ་ལོ་རྩེད་མཁན་གྱི་རུ་ཁག་ལྟ་བུ་ཞིག་རེད། སོ་སོ་གི་སྤོ་ལོ་དེ་ཕར་ཕྱོགས་ཁ་གཏད་དེ་གི་དེ་ནང་ལ་བླུག་དགོས་ཀྱི་ན་ཚང་མས་ལས་ཀ་བྱེད་དགོས་རེད་མ་གཏོགས་གཅིག་གཉིས་ལས་ཀ་བྱེད་བསྡད་པ་ཡིན་ན་ཏག་ཏག་ཞིག་བསྡད་ཀྱི་མ་རེད་བསམ་གྱི་འདུག་ར། དེ་སོང་ཙང་དམིགས་བསལ་གྱི་དེ་ལ་བོད་མིའི་སྒྲིག་འཛུགས་ཤིག་ཡོད་བསྡད་པ་ཞིག་རེད། ང་ཚོ་ད་ད་ནང་ཞུ་ཡི་མཇུག་བསྡོམས་མཛད་སྒོ་ལ་སྐུ་ངོ་དྭགས་པོ་ལགས་ཀྱིས་གསུངས་པ་རེད། སྔོན་མ་ཨ་ནི་ཇོན་ཨེཕ་ཁེ་ནེ་ཌི་རེད་པས། ཁོ་རང་གིས་གསུངས་འདུག་བ། ཁྱེད་རང་ཨ་མེ་རི་ཁ་གི་ཨ་རིའི་མི་སེར་ཚོས་ཀྱི་སོ་སོའི་གཞུང་གིས་ཁྱེད་རང་ལ་ག་རེ་བྱེད་ཀྱི་འདུག་མ་བསམ། སོ་སོ་གི་གཞུང་ལ་ག་རེ་བྱེད་ཐུབ་ཀྱི་འདུག་བསམ། ད་དེ་འདྲས་ཟེར་བ་དེ་གཅིག་པ་གཅིག་རྐྱང་ང་རང་ཚོ་ཡིན་པས་ནས་བོད་མི་ཡོད་དོ་ཅོག་གིས་ད་ཅིག་བོད་ནང་ལོགས་ལ་གཉིས་སུ་དངོས་གནས་ལྷག་བསམ་རྣམ་དག་རེད། བོད་རྩ་དོན་ཆེད་དུ་སོ་སོའི་གི་ག་རེ་བྱེད་མི་རེ་ངོས་ནས་གཅིག་བྱེད་ཡ་ཡོད་རེད་པ། མི་ཚང་མ་ཆབ་སྲིད་ནང་ལ་ལས་ཀ་བྱེད་ཐུབ་མ་རེད་པ། ད་ང་སྨན་ཞབས་པ་བྱས་པ་ནི་ངས་སྨན་ཞབས་པའི་དེ་ལས་ཀ་བྱས་ནས་ངས་བོད་པའི་མིང་དེ་རིན་ཐང་ག་འདྲས་བཟོ་གི་ཡིན་པ། རེད་པ། སོ་སོ་སྐུ་ཞབས་ལགས་ཅིག་ཡིན་པས་ནས་ངས་བོད་པའི་ཆོས་དང་རིག་གཞུང་དེ་ག་འདྲས་བྱེད་ཀྱི་ཡིན་པ། ད་ཁྱེད་རང་ཚོ་གསར་འགོད་པ་ཆགས་ཀྱི་ང་གསར་འགོད་པ་ཅིག་ཡིན་པའི་ཆ་ནས་ངས་ཀྱི་བོད་པའི་དེ་ག་འདྲས་བྱེད་ཀྱི་ཡིན་པ། དེ་འདྲས་བྱས་བྱས་ཨ་ནི་ཅིག་ནུས་པ་མཉམ་སྤུངས་ཟེར་ལས་ཀ་མཉམ་དུ་བྱས་དཔེ་མི་སྲིད་གལ་ཆེན་པོ་རེད། དེ་ནི་གཅིག་དེ། དེ་རྗེས་ཁོང་ལ་ནུས་པ་མཉམ་སྤུངས་ཟེར་ཡ་གི་ཚིག་ཅིག་སླེབས་དུས་ཙམ་ལ་ཡ། ད་ང་ཚོ་གཞོན་སྐྱེས་ཡིན་པའི་ཆ་ནས་ང་རང་གི་སྒེར་གྱི་བསམ་ཚུལ་ད་གཡུ་སྒྲོན་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ཁ་སང་དེ་ལ་ཡ་སྤུ་ང་ཚོ་ཚོགས་འདུའི་ནང་ལོགས་ལ་ཡ། རྒྱལ་སྤྱི་གི་ནང་རྒྱལ་སྤྱི་ད་ག་རེ་ཟེར་དགོས་རེད། བོད་རིགས་གཞོན་སྐྱེས་ཀྱི་ད་གྲོས་ཚོགས་ཟེར་ནས་འགྲིག་མི་འདུག་ད་ག་རེ་ཟེར་ཡིན་ན་གང་ལྟར་བཀའ་ཤག་ལབ་ན་འགྲིག་འདུག་ད་དབྱིན་སྐད་ནང་ལ་Parliament Council ལབ་མང་པོ་འདུག་ཡང་མིན་ན་ང་ཚོ་Governing Body དེ་འདྲ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ། ལྔ་དང་50་གི་ཚོགས་འདུ་གྲོལ་ཚར་བ་དང་འཆར་སྣང་དང་ད་གཞོན་སྐྱེས་ཀྱི་ཅིག་བསམ་བློ་ཚང་མ་སྤུངས་ས་ཡོད་རྒྱུ་བསྡད་པ་ཅིག་དུས་རྒྱུན་ནས་ཡོང་བསྡད་ས་ཅིག་དགོས་ཀྱི་འདུག་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་རྒྱ་གར་རུ་ཆ་བཞག་པ་ཡིན་པ་ན་རྒྱལ་ཡོངས་བོད་རིགས་གཞོན་སྐྱེས་ཨ་ནི་མཛའ་འབྲེལ་རིག་རྩལ་འདུ་འཛོམས་ཆེན་པོ་ཞིག་ཅིག་ད་ན་ནིང་ལོ་འགོ་ཚུགས་པ་རེད། དེའི་ནང་ལོགས་ལ་ད་ལྷོ་ཕྱོགས་ནས་འགོ་བཙུགས་བྱས་སློབ་ཕྲུག་གི་གཞོན་སྐྱེས་ཚོགས་པ་12་མཉམ་དུ་འཛོམས། དེའི་ནང་ལོགས་ལ་འགན་འཛིན་ལྷན་ཚོགས་བཟོས་པ་རེད། འགན་འཛིན་ལྷན་ཚོགས་ནང་ལོགས་ལ་ཨ་ནི་གྲོས་འཆར་གྲོས་ཆོད་དེ་གཏན་འབེབས་གནང་ཐུབ་བྱས་ལོ་གཅིག་ནང་ལ་དཔེར་ན་ཆ་བཞག་ན་ད་ལན་ང་ཚོ་འདི་ནང་ཚོགས་པ་12་ཡོད་པ་ཆ་ཚང་གཅིག་གི་ད་སྤྱི་ཚོགས་དྲ་རྒྱ་ནང་ལ་བོད་ཡིག་བྲིས་ཀྱི་ཡིན་ད་བསམ་པའི་གྲོས་འཆར་གྲོས་ཆོད་གཏན་ལ་ཕབ་པ་གཞིར་བཟུང་གི་ལོ་གཅིག་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཆེད་དེ་དཔེར་ན་རྒྱ་གར་ལ་བཙུགས་ཐུབ་པ་བྱུང་ཙང་ཨ་ནི་ཡུ་རོབ་ལ་དེ་འདྲའི་ཅིག་བཙུགས། ད་དེ་ན་ཡུ་རོབ་ནང་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་ཁོ་ཚོ་Tibetan Youth Platform རེད། དེ་འདྲའི་འདྲ་བེད་སྤྱོད་འདུག་གཅིག་པུ་གཅིག་རྐྱང་association བྱས་ཙང་ཡུ་རོབ་ནང་ཡོད་རྒྱུ་ཆ་ཚང་ཅིག་དེ་འདྲའི་འཛོམས་ཡ་ཡོད་རྒྱུ་གི་དེ་འདྲའི་ཁོ་རང་ཚོའི་གི་governing body ཅིག་བཟོས། ཨ་རི་ནང་ད་ག་ནང་བཟོས། ད་ག་ནང་ས་ཆ་ག་བ་ག་ས་དེ་འདྲའི་བཟོས་བྱས་དེ་འདྲའི་ཅིག་བཟོས་ཐུབ་པ་ཡིན་པ་ཡིན་ན་ཐུགས་ཕན་ཆེན་པོ་བཟོ་གི་རེད་བསམ་གྱི་འདུག་མཇུག་མ། ལགས་འོང་། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་འདྲ་ཡིན་དུས་ཙམ་པ་ཡ་ཨ་ནི་རྣམ་པ་གསུམ་ལ་ཡ་སྐར་མ་གཅིག་གཅིག་ཅིག་བཀའ་མོལ་གནང་ཡ་ཕུལ་གྱི་ཡིན་གོ་སྐབས། དེ་འདྲ་ཡིན་དུས་ཙམ་པ་ཡ་ཐོག་མར་དེ་གཞན་ཕན་ལགས་ནས་ཨ་ནི་ད་ལྟ་ད་ང་ཚོ་བརྒྱུད་ལམ་དེའི་བརྒྱུད་ནས་ཨ་ནི་ད་རྣམ་པ་ཚོ་གཞོན་སྐྱེས་ཆགས་སྡོད། གཞོན་སྐྱེས་ནང་ལ་ལྷག་པར་དུ་བོད་ཀྱི་གནད་དོན་ཐོག་ལ་ཡ་ཕྱག་ལས་གནང་བསྡད་ཀྱི་གཞོན་སྐྱེས་ཆགས་སྡོད་རེད། དེ་འདྲ་ཡིན་དུས་ཙམ་པ་ཡ་རྣམ་པ་ཚོ་ཨ་ནི་ང་ཚོ་བོད་རིགས་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་བརྒྱུད་ལམ་དེའི་བརྒྱུད་ནས་ལན་འདྲ་བོ་ཅིག་ཡོད་ན། ད་ང་དེ་ལྔ་དང་50་དེ་ཚོགས་འདུ་དེ་ང་ད་བསྡད་ས་ཀེན་བྷེ་ར་རེད། ཁུག་ཀྱོག་ལུང་པ་ཆགས་ཏེ་ཁུག་ཀྱོག་གྲོང་ཁྱེར་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་ལྟེ་གནས་འོ་དེ་རེད། ཁུག་ཀྱོག་ཞེ་པོ་ཅིག་རེད། བོད་པ་ཞེ་དྲག་མང་པོ་ཡོད་མ་རེད། ད་ང་རང་དེ་བོད་ཆེད་དུ་ག་རེ་བྱེད་དགོས་ན་གང་དྲག་ང་རང་གཅིག་པུ་ཡིན་ན་མི་གཞན་དག་ཨེ་འདྲ་བསམ་མཁན་ཡོད་ན། མཚམས་མཚམས་ཚོར་སྣང་ཨེ་འདྲ་སླེབས་ཀྱི་འདུག་ཡིན་ན་དེ་ལྔ་དང་50་དེ་ཚོགས་འདུ་དེ་སླེབས། བོད་པ་གཞན་དག་ཕྲུ་གུ་100་ཅིག་ཐུག་ཁོང་ཚོ་དེ་ཚོར་སྣང་ཅིག་འདི་འདྲ་རང་ཡོད་ས་རེད། ང་ཨེ་འདྲ་རང་འདུག་ཟེར། དེ་ང་རང་དམིགས་བསལ་ཟེར་མཁན་མི་འདུག་ཨ། བོད་ཕྲུ་གུ་100་ཅིག་འདུག་ཨ། 1000་ཐུག་པ་ནི་1000་ཟེར་འདྲ་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་དངོས་གནས་ཚོར་སྣང་དེ་ལྔ་དང་50་ཚོགས་འདུ་དེ་སླེབས་དུས་སྐྱིད་པོ་ནི་ཞེ་པོ་བྱུང་སོང་། བེད་ང་དང་ང་རང་བེད་སྤུན་ཀྱག་རྙིང་གྲོགས་པོ་རྙིང་པ་ཐུག་པ་ནང་བཞིན་ཚོར་སོང་། ཨ་ནི་མང་པོ་ཡོད་ཀྱི་རེད་བསམ། དེ་ཡིན་དུས་ང་ཚོ་བོད་པ་ད་ང་ཕྲུ་གུ་ད་ཆགས་ཀྱི་མ་རེད། གཞོན་སྐྱེས་ཆགས་ཀྱི་ཡིན་ན་གང་ཞིག་ད་དེང་སང་ལོ་ཆེ་དེ་ཆེ་དེ་འགྲོ་དུས་ཡིན་ན་དངོས་གནས་འཛམ་གླིང་ག་ཡོད་ཡིན་ན་ང་རང་ཚོ་ཚང་མ་བེད་སྤུན་ཀྱག་ཡིན་པ་ནང་བཞིན་རེད། ང་རང་ཚང་མ་གཅིག་གཅིག་རོགས་པ་བྱས་མཐུན་འབྲེལ་བྱས། ཨ་ནི་བེད་གདམ་ག་རེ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 ་ཉི་མ་རེ་རེ་རེ་གདམ་ག་ག་རེ་ཡོད་ན་འདི་ང་བོད་མི་རིགས་རྩ་དོན་ཆེད་དུ་ག་འདྲས་ཕྱིན་ཕན་ཐོགས་ཐུབ་ཀྱི་འདུག་བསམ། དེ་གལ་ཆེ་ཤོས་གཅིག་གི་འདི་རེད། གདམ་ག་རེ་རེ་དབྱིན་ཇི་ཚིག་བེད་སྤྱོད་དགོས་ཡིན་ན་བོད་སྐད་ཚིག་བེད་སྤྱོད་དགོས་ཡིན་ན་ང་འགྲོ་བ་ཡིན་ན་བེད་ད་ཞུ་ཞུ་བོད་སྐད་མཁས་པ་མེད་ཡིན་ན་ག་ལེ་ག་ལེ་བེད་དེ་ཚིག་རེ་རེ་ཡིན་པ་ཡིན་ན་བསམ་བློ་བཏང་གིན་བཏང་གིན་ཕྱིན་ནས་ཏིས་ཏིས་ཡར་རྒྱས་འགྲོ་གི་ཡོད་འགྲོ་ཚོར་གི་འདུག་དེ་ཡིན་དུས་ཡིན་འདིར་ལ་ཡིན། ལའོ་ཡུ་རེ་ལགས། དེ་བྱས་ན་ཨ་ནི་ད་རིང་དེ་ལ་ལྔ་དང་50་ཡོང་ཡ་དེ་དངོས་གནས་ད་དམིགས་བསལ་ཞིག་རེད་བསམ་གྱི་འདུག་དེ་ང་ཚོ་གོ་སྐབས་དེ་བོད་གཞུང་དང་མཉམ་དུ་དེ་འདྲའི་ད་face to face ལབ་ར་དེ་འདྲའི་རུ་གོ་སྐབས་དེ་ལས་སླ་པོ་རག་མ་རེད་བསམ་གྱི་འདུག་ག་བ་ཡིན་ནའི་རེད། དེ་འདྲའི་ཨ་ནི་དེ་དམིགས་བསལ་ཞིག་རེད་བསམ་གྱི་འདུག་འདི་ལ་ང་ཚོ་གིས་ད་ག་ཚོད་རྒྱ་ཆེར་བཏང་ན་ཡག་ཡོད་རེད་བསམ་གྱི་འདུག་ད་བོད་པ་ག་བ་འགྲོ་ནའི་བོད་གཞོན་པ་ཡིན་ནའི་རེད། རྒན་པ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་དང་བླངས་བྱེད་མཁན་མེད་མཁན་དཀོན་པོ་རེད། ཚང་མ་མང་པོ་ཅིག་གིས་ད་སྤྱི་ཚོགས་ནང་དང་བླངས་བྱེད་མཁན་ཤུགས་རྒྱག་མཁན་མང་པོ་ཅིག་ཡོད་རེད། སེམས་ཤུགས་ཡོད་མཁན་མང་པོ་ཅིག་ཡོད་རེད། འདི་ཡིན་ན་ང་ཚོ་ལྔ་དང་50་དེ་རྒྱ་ཆེར་བཏང་ཨ་ནི་བསམ་ཚུལ་མང་ག་ཡོང་ཐུབ་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ཚང་མ་མུ་མཐུད་ནས་ད་མང་པོ་ཅིག་གནང་སྡོད་ཀྱི་ཡོད་རེད། ག་བ་ག་ས་ལ་མུ་མཐུད་གནང་རོགས་གནང་། ཨ་ནི་རྗེས་མ་བྱུང་ན་ཨ་ནི་འཛུལ་ཞུགས་བྱེད་ཡ་གི་ཐབས་ཚུལ་བྱེད་རོགས་གནང་ཞུ་ཡ་ཡིན། ལྷ་རོང་ལགས། ལགས་སོ། ད་འདིའི་གོ་སྐབས་འདི་བརྒྱུད་བྱས་ཨ་ནི་ད་རེས་ལྔ་དང་50་ཚོགས་འདུའི་གོ་སྒྲིག་གནང་མཁན་ད་གཙོ་ཆེ་ཤོས་ཕྱི་དྲིལ་ལས་ཁུངས་ཆགས་ཀྱི་ཡོད་རེད། ཁོ་རང་ཚོས་དཀའ་ལས་ཞེ་པོ་བརྒྱབ་ཡོད་སོང་རེད་བ། ཁོ་རང་ཚོ་ཕྱག་ལས་གནང་མཁན་མང་ཆེ་གཞོན་སྐྱེས་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་ལ་ད་ང་ཚོ་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་ཆབས་ཅིག་ད་འདི་མང་པོ་ཅིག་གསན་གྱི་ཡོད་རྒྱུ་རེད། བོད་ནང་ལ་ཡིན་པའི་བོད་ཕྱི་ནང་གཉིས་ཀ་གསན་གྱི་ཡོད་རྒྱུ་རེད། བོད་ནང་ལ་ཆ་བཞག་པ་ཡིན་པའི་ནི་གཞོན་སྐྱེས་ཚོ་ལ་ཡ་གཙོ་ཆེ་ཤོས་དེ་ སྤུ་གུ་ལ་ཤེས་ཡོན་སྤྲད་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ར་བ། འདི་བོད་ནང་ལ་ཡོད་མི་ཁྱེད་རང་ཚོ་སྙིང་སྟོབས་ཞུམ་པ་མེད་པ་རེད། ཡིན་པ་ཡིན་ནའི་ག་དུས་ཡིན་པའི་ཤེས་ཡོན་དང་ཆོས་དང་རིག་གཞུང་སྐོར་ལ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ང་ཚོའི་སྙིང་སྟོབས་ལེན་ས་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ང་རང་ཚོ་དེ་ཡིན་པ་ཡིན་ནའི་ད་ཅིག་ཕྱིའི་རྒྱལ་ཁབ་ཡོད་པ་ཡིན་པ་ཡིན་ནའི་ང་རང་ཚོ་གི་འཇོན་ཚོད་དཔག་ཚོད་ཅིག་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་གཙོ་ཆེ་ཤོས་དེ། ད་རེས་འདི་བརྒྱུད་ཅིག་ང་རང་ང་འདྲ་བའི་ད་ང་ཚོ་གཞོན་སྐྱེས་ཆ་ཚང་ལ་ཞུ་འདོད་གཙོ་བོ་ཆེ་ཤོས་དེ། བོད་པའི་གི་འཐབ་རྩོད་ནང་ལོགས་ལ་སེམས་ཤུགས་གཅིག་པ་གིས་འགྲིག་གི་ཡོད་མ་རེད་བ། དེ་སོང་ཙང་ཡིན་གཅིག་མིན་གཅིག་གི་སློབ་སྦྱོང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་རེད་འདི་གཅིག་བསམ་བློ་ཞིག་བཏང་། གཉིས་ནི་ང་རང་ཚོའི་བོད་པའི་སྔོན་མ་གི་ལོ་རྒྱུས་དང་ཆོས་དང་རིག་གཞུང་ག་འདྲས་རྩ་ཆེ་ལོས་ག་ཚོད་འདུག་ང་ཚོ་གི་འདི་གི་འཛམ་གླིང་སྤྱི་ལ་ག་རེ་ཕན་ཐོགས་ས་འདི་གི་གཅིག་སློབ་སྦྱོང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་སོ་སོ་ལུང་པ་ག་བ་ལ་ཡོད་ནའི་འདྲ། ཁྱེད་རང་སློབ་སྦྱོང་ག་བ་བྱེད་འདི་གི་ནུས་པ་སྤྱི་བའི་རྩ་དོན་ཆེད་དུ་སྤུངས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདི་ཅིག་ཞུ་འདོད་བྱུང་། ལགས་འོང་། དེ་རིང་རྣམ་པ་གསུམ་ང་ཚོའི་ལེ་ཚན་དེ་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོའི་ལེ་ཚན་དེ་གསན་གཟིགས་གནང་མཁན་ཡོངས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།